ད་འདི་འགོ་བཙུགས་ཡ་དེ་ག་འདྲས་སུ་ཟེར་ན། ད་2016ལ་ངའི་ཨ་མ་ལགས་གྲོངས་རེད། དེ་ཡོང་ཨ་ནི་ཕུང་པོ་སྐྲག་དེ་འདྲ་བྱས་ཙང་བཙོག་པོ་ཞེ་པོ་ཅིག་འདུག་རོ། དང་པོ་ཁོ་རང་ནས་ད་སོ་སོ་ཨ་མ་གྲོངས་སེམས་པ་སྐྱོ་དེ་འདྲ་བྱས་རོ། ཨ་ནི་དེ་སླེབས་ཙམ་པ་དེ་ས་ཆ་དེ་བཙོག་པོ་འདྲ་བོ་ཞིག་འདུག་རོ། ད་ངས་ཉི་མ་གཅིག་བཟོ་དགོས་འདུག་བསམས། ད་ངས་ལོ་གཉིས་སྔོན་ལ་ཐེངས་མ་གཅིག་རྩིས་ཅིག་བཏང་ཡིན། ད་ལན་འདི་ངས་ཀྱི་ད་ཅིག་ཚོན་རྒྱས་པ་འདྲ་བོ་ཅིག་བཏང་ཡིན། ད་འདི་རེད། ང་དེ་དང་པོ་དེ་སླེབས་ངས་པར་ཅིག་བརྒྱབ། དེ་ནས་ནི་བདེ་དོན་ཀླད་ཀོར་ཕྱིན། ང་གཙང་མ་བཟོ་ཡ་ཡིན་ལབ་ཡིན་རོ། ཆོག་མཆན་གནང་རོགས་བྱེད་ད་ལབ་ཡིན། འགྲིག་གི་རེད་ཟེར། དཔེ་ཡག་པོ་འདུག་ཁྱེད་རང་གིས་འདུག་བྱས་ན་ང་ཚོ་གི་རྒྱབ་སྐྱོར་ཡིན་ད་ཡིན། ཨ་ནི་དེ་ནས་ཆ་རོགས་རོགས་པ་ག་རེ་དགོས་འདུག་ན་ཡོད་ཟེར། ཨ་ནི་མི་དེ་འདྲ་བཏང་དགོས་ཟེར། དང་པོ་དེ་ལ་ཉི་མ་མི་བཞི་ལྔ་ཞིག་བཏང་ཟེར། དེ་ནས་ཉི་མ་རེ་རེ་མི་རེ་རེ་བཏང་ཟེར། ཁོང་ཚོ་གི་མི་རེ་རེ་བཏང་ཟེར་རོ། ད་དེ་ཚོན་དེ་བཏང་ནས་ཉི་མ། ད་དེ་རིང་ཉི་མ་14རེད་ད་རོ། དེ་བར་དུ་ཉི་མ་གཅིག་གུང་སེང་བཏང་ཡིན་པ། དེ་ནས་ང་འདི་བ་ལ་རོགས་པ་བྱེད་མཁན་འདྲ་བོ་དེ་འདྲས་ད་ཉི་མ་རེ་ལ་མ་འདྲ་མ་འདྲ་མ་འདྲ་དེ་འདྲ་མང་པོ་རག་ཟེར་རོ། ཚོན་བཏང་ཡ་ཆ་ཚང་ད་ལྟ་གོ་པལ་པུར་ལ། གོ་པལ་པུར་བོད་ཁྱིམ་གྱི་ཨ་ནི་གློག་བཟོ་གོ་པུར་སི་ཐར་ལགས་ཅིག་འདུག་རོ། སི་ཐར། ཁོ་རང་གིས་ཞལ་འདེབས་གནང་རྒྱུ་རེད། སྒོར་མོ་19000ཙམ་གྱི་དེ་ཅ་ལག་ཉོས་ནས་ང་ལ་རྩིས་གཅིག་པོ་སྤྲད། ད་འདི་ག་ཅི་སོང་ན་འདི་གི་དཀྱིལ་མ་གི་ལྕགས་ཅིག་ཡོད་རེད་བ། ལྕགས་འདི་ད་བཞུར་ཚར་ཤག་འདི་ནང་ལ་ལྕགས་ཐེངས་མ་མང་པོ་བརྗེ་པོ་བརྒྱབ་ཚར་ཟེར། འདི་བཞུར་རེད་ཟེར་བ། ད་འདི་ན་ད་ལྟ་རྡ་རམ་ས་ལ་གི་གཅིག་སྒྲིལ་ཚོགས་པ་གི་ཚོགས་པའི་ངོས་ནས་ཞལ་འདེབས་ཕུལ་ཡ་རེད་ཟེར། འདི་རི་ལི་ལྕགས་ལམ་བཞི་ཉོས་ཤག་རེད་བ། ད་ང་ཚོ་ག་རེ་བྱས་ཟེར་ན་རེད་བ། འདི་དཀྱིལ་མ་ནས་གཉིས་བཏང་ཡ་རེད། ལྕགས་གཉིས་ཕར་འདུག་བཏང་ཡ་རེད། ལྕགས་གཉིས་འདུག་བཏང་། ད་དེ་ཚོ་ལ་བཟོ་བཅོས་བཏང་དགོས། དེ་ནས་ཐལ་བ་མར་བཏོན་བཀྲུས། ཨ་ནི་ནང་ལོགས་ལ་ས་ཕག་དེ་ཚོ་སྒྲིག་དགོས། ད་ས་ཕག་དེ་དམིགས་བསལ་གྱི་ས་ཕག་རེད་ཤག་རེད་བ། དེ་ཚོ་བཞུར་གི་མི་འདུག་ཟེར། འདི་བཞུར་གི་མི་འདུག་ཟེར། ག་ཅི་ཟེར་ན་མེ་དེ་ཚ་དེ་དཀྱིལ་མ་སླེབས་འདུག་ཨ་ནི་འདི་ཞིག་མི་འདུག་ལྕགས། འདི་མར་བཀོག་ཨ་ནི་ལྕགས་དེ་ཚོ་ཁོ་ཚོ་ལྕགས་རིང་པོ་ཕ་གིར་འཁྱེར་སླེབས་འདུག་རིང་པོ་དེ་དེ་ཆེན་པོ་བྱས་ནས་ཚ་ལ་བརྒྱབ་དེ་འདྲ་ཞིག་བཟོས་ཡ་རེད། འདི་སྒང་དེ་ཡག་པོ་བཟོས་རེད་བ། ཕ་ཕྱོགས་ལ་ད་ག་རང་རེད་ཤག་འདི་གཟིགས་དང་། འདི་ཚང་མ་བཞུར་ཚར་འདུག་འདི་ད་ད། འདི་བཞུར་རོ། ད་ང་ཕ་གི་ལ་སི་ཀོཊ་ལེན་ལ་འདི་ནང་ལ་ལའིམ་ལ་བཞུར་རོ། ལའིམ་གྱི་ལས་ཀ་བྱེད་ཀྱི་ཡོད་བ། བྱས་ཙང་པ་ཏིས་ང་ལ་ཏིས་ལས་སླ་ཡོད་རེད། འདི་ལས་ཀ་འདི་ངས་འགོ་ཚུགས་དགོས་རེད་བ། ད་འདི་རེད། ང་དེ་དང་པོ་དེ་སླེབས་ངས་པར་ཅིག་བརྒྱབ། ངས་ཀྱི་པར་དེ་ཆ་ཚང་ངོ་དེབ་ནང་ཡར་བླུགས་ཡིན། བླུགས་བྱས། ད་ང་ལ་ཚོན་ཉོ་ཡ་དང་དེ་འདྲ་གི་འགྲོ་སོང་འགྲོ་གི་འདུག་ཨ་ནི་ཞལ་འདེབས་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུས། ནམ་རྒྱུན་ང་དེ་འདྲ་སྤྱི་ཚོགས་ལས་འགུལ་ག་རེ་སྤེལ་དགོས་ན་འདི་ཁ་ཐུག་ཁ་ཐུག་ངས་ཀྱི་འདི་ངོ་དེབ་ནང་ཞལ་འདེབས་སློང་གི་ཡོད། སློང་དུས་ཙམ་པ་ཨ་ནི་ཡག་ཤོས་ཅིག་ལ་འདི་ཡར་ངོ་དེབ་ནང་བླུགས་ནས་ཆུ་ཚོད་1རྗེས་ལ་ང་ལ་ཕོ་གསར་ཞིག་འདུག་རོ། ཕོ་གསར་དེ་གིས་ཌོ་ལར་100ཞིག་སྤྲད། འདི་རྒྱ་གར་སྒོར་མོ་བརྩི་ཡོང་ཙམ་པ་སྒོར་མོ་7100རེད་ཤག་དེ་ནས་ད་སྨན་རྩིས་ཁང་གི་ད་ལྟ་འདི་ཨེམ་ཆི་ཅིག་ཡོད་རེད། ཨེམ་ཆི་ཡེ་ཤེས་མཁའ་འགྲོ་ཟེར་མཁན་ཞིག་རོ། མོ་རང་གིས་སྒོར་མོ་2500ཞིག་གནང་། ད་ང་འགྲིག་གི་འདུག་བསམས། ད་ངས་ལམ་སང་ངོ་དེབ་ནང་ད་ང་ཞལ་འདེབས་དགོས་ཀྱི་མི་འདུག་ཟེར་འབོད་སྐུལ་ཞུས་ཡིན་རོ། ཡར་རྒྱས་བཏང་ཡ་དང་རྩིས་བཏང་ཡ་དེ་ལ་ཞལ་འདེབས་དགོས་ཀྱི་མི་འདུག་ཟེར་ནས་རོ། འདི་མ་ཞུ་ཡ་ཡིན། བྱས་ཙང་མ་ད་དངུལ་ད་ལྟ་ཏིས་ལྷག་ཡོད་རེད། བྱས་ཙང་མ་ངེད་ཀྱི་ཚང་མ་ཚར་ཚར་སོང་ན་འདི་འདྲའི་གློག་འདི་འདྲ་མང་པོ་ཞིག་ཉོ་དགོས་འདུག་གློག་གི་ད་ཅིག་སྦ་ལབ་ད་ཅིག་མང་པོ་རྩ་དེ་མི་འདི་ཉོ་ཡ་འདྲ་བོ་ཞིག་འདུག་དེ་འདྲའི་ལ་འགྲོ་སོང་བཏང་དགོས་བསམ་སོང་རོ། ཨེ་འདྲའི་འདྲ་བོ་ཞིག་རེད། ད་ང་རང་སྒེར་གྱི་དངུལ་འདི་ནང་ང་བཏང་དགོས་ཁེལ་མ་སོང་། ང་རང་འཆར་གཞི་ནང་ལ་ག་རེ་ཡོད་ཟེར་ན་ད་འདོད་པ་འདི་ལ་མ་གི་མན་ཇུ་ཊི་ལ་གི་ཏིག་སློབ་གྲྭ་ཞིག་འདུག་བ། མན་ཇུ་ཊི་ལ་ད་ལྟ་བོད་ཁྱིམ་གྱི་སློབ་གྲྭ་ཞིག་ཡོད་རོ། ཉི་མའི་སློབ་གྲྭ་འདི། འདི་གི་ཕྱི་ལོགས་གྱང་འདི་ལ་ཏིས་རྩིས་འདྲ་བོ་ཞིག་བཏང་། གྱང་ཏིག་བཟོ་བཅོས་བཏང་དགོས། ད་འདི་ཐད་ལ་ང་ད་བསམ་བློ་བཏང་བསྡད་ཡོད་ནའི་ད་དེ་ཆགས་ཐུབ་ཀྱི་ཡོད་མེད་ད་ལྟ་ཧ་གོ་མི་འདུག་རོ། འདི་མང་པོ་ཅིག་ལ་རག་ལས་འདུག་རྒྱབ་སྐྱོར་རག་གི་ཡོད་མེད་ད་དེ་ཚོ་གང་རག་ལས་འདུག་ནམ་རྒྱུན་དུ་ང་ད་ཅིག་ད་སྤྱི་ཚོགས་ཞབས་ཞུ་ལ་བར་ད་བྱེད་ཀྱི་ཡོད་ད། ཁུལ་འདྲ་བོ་རེད་ད། ཨོ་འཛམ་གླིང་བོད་ཀྱི་བྱིས་པའི་རྩོམ་ཡིག་དང་ཕ་སྐད་འགྲན་བསྡུར་ཟེར་ནས་ར་འགྲན་བསྡུར་གཉིས་ཡོད་རེད། དེ་ད་བཙུགས་ནས་ལོ་བཞི་པ་དང་ལྔ་པ་འགྲོ་གི་ཡོད་རེད། ཁོ་རང་ཚོ་དང་བླངས་ཀྱི་ངང་ནས་ད་ང་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་དང་ཨ་ནི་དེ་ཚོ་རྒྱུན་འཛིན་ཡོང་བའི་ཆེད་དུ་ལ་དེ་འདྲའི་གི་ལས་ཀ་ལས་པ་དེ་ལ་ཨ་ནི་ངས་ང་རང་དང་ང་རང་འདྲ་བའི་གི་ད་ཨ་ནི་བོད་མི་རིགས་ཀྱི་སྐད་ཡིག་ལ་དགའ་མཁན་ཡོད་མཁན་ཚང་མ་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སོ་སོའི་ཕ་སྐད་དེ་སྦྱང་བ་ཡིན་ན་ད་རང་ལམ་ཁ་ཧ་འགྲོ་ན་ད་དཔེ་མང་པོ་ཡོད་རེད། ན་ནི་སེམས་ཤུགས་སྤར་ཡ་ཅིག་མཐོང་གི་འདུག་ར། ང་རང་གི་ད་རྒན་ལགས་རང་ཚོ་གི་ད་དེ་ལས་འགུལ་འདི་སྤེལ་བ་ཙམ་གྱིས་ང་རང་གི་ད་སྔོན་མ་ལ་ནི་ཚོར་བ་དཔེ་ཤུགས་ཆེན་པོ་བྱུང་ར། ཨ་ནི་ད་ལོ་མུ་མཐུད་ནས་ཡ་རྒན་ལགས་ལ་ད་འདི་མཚམས་མ་བཞག་ནས་གནང་རོགས་བྱས་ནས་ཞུ་ཡ་ཐུགས་རྗེ་གནང་། ཡང་ང་ཕ་དབྱིན་ཇི་ལུང་པ་ལ་ང་སློབ་གསོ་དེ་འདྲ་རྒྱུག་གི་ཡོད། སློབ་གསོ་རྒྱུག་ཙམ་པ་ཡང་སློབ་གསོ་རྒྱུག་རྒྱུག་གི་ཅིག་བརྙན་འཕྲིན་འདྲ་བོ་རེད་དེ་ཚོ་ཅིག་ད་བོད་པ་ནང་ལ་ཡང་ཕྱི་རྒྱལ་ལ་ཡོད་མཁན་བོད་པ་དེ་ཚོ་གི་སློབ་གསོ་རྒྱུག་ཡ་གི་ཅིག་འདོད་པ་ཡོད་ན་དེ་ཚོ་ལ་ཡང་ཅིག་སློབ་སྦྱོང་རག་ཡ་ཞིག་རོ། དེ་འདྲའི་འདྲ་བོ་ཡིན་ལགས།